ཀི་ནོར་བོའུ་དྷ་སེ་ཝ་སངྒ་འམ་ཁུ་ནུ་ཆོས་འཁོར་གླིང་དགོན་པ་དང་ཨེ་མོ་རི་ཚན་རིག་དང་སྒོམ་སྒྲུབ་བསྟི་གནས་ཁང་། དེ་བཞིན་པི་ར་མལ་ཐེབས་རྩ་ཁང་། ཧི་མ་ཅལ་གཞུང་གི་ཤེས་རིག་ལས་ཁུངས་ས་མ་གྲ་ཤིག་ཤ་བཅས་ཐུན་མོང་གི་གོ་སྒྲིག་འོག་ཀི་ནོར་རྫོང་གི་རེ་ཀོང་པོ་གྲོང་ཁྱེར་ནང་དུ་རྟེན་གཞི་བྱས་པའི་བདག་ཉིད་ཆེན་པོ་གྷན་དྷི་གི་སྤྱི་གླིང་དུ། དེ་རིང་ཕྱི་ལོ་2026ཟླ་བ་6པའི་ཚེས་22ཉིན་ཁུ་ནུ་དང་སྤི་ཏི་ཁུལ་དུ་ཡོད་པའི་གཞུང་དང་སྒེར་གྱི་སློབ་གྲྭ་ཁག་60གི་དབུ་འཛིན་དང་དགེ་རྒན་ཁག་ལ་དམིགས་ནས་སཱི་ཤེས་ཡོན་སློབ་གསོའི་ཟབ་སྦྱོང་འགོ་འཛུགས་གནང་འདུག། ཟབ་སྦྱོང་འདི་བཞིན་འདི་ཚེས་24བར་ཉིན་གྲངས་གསུམ་གྱི་རིང་འཚོགས་བཞིན་ཡོད་ཅིང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་དང་སྐུའི་གོ་སྟོན་བྱམས་བརྩེའི་ལོ་སྲུང་བརྩི་གི་ཆ་ཤས་སུ་གོ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག། དེ་རིང་དབུ་འབྱེད་མཛད་སྒོའི་ཐོག་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་དབུས་པའི་སྐྱབས་རྗེ་རྒྱལ་དབང་མཆོག་སྤྲུལ་རིན་པོ་ཆེ། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ཚན་རིག་དང་སྒོམ་སྒྲུབ་བསྟི་གནས་ཁང་གི་འགན་འཛིན་དང་སཱི་ཤེས་ཡོན་སློབ་གསོའི་གསར་འཛུགས་འགན་འཛིན་འབུམ་རམས་པ་དགེ་བཤེས་བློ་བཟང་བསྟན་འཛིན་ལེགས་ཀྱི་ལགས། སློབ་དཔོན་ཆེན་མོ་ཡོ་གི་ཨི་མོ་ཊོ་ལགས། ཧི་མ་ཅལ་གཙུག་ལག་སློབ་གཉེར་ཁང་གི་རིགས་དྲུང་ཛྙཱ་ན་ས་གར་ནེ་གི་ལགས། སཱི་ཤེས་ཡོན་སློབ་གསོ་བ་བརྩོན་འགྲུས་བསམ་འཕེལ་ལགས། དེ་བཞིན་མཁས་པ་དང་གནད་ཡོད་སྐུ་མགྲོན་གཞན་ཁག་ཅིག་སོགས་ཚོགས་བཅར་བ་100ལྷག་ནས་མཉམ་ཞུགས་གནང་འདུག། ये बहुत महत्वपूर्ण है। ये केवल एक प्रदेश के एक སྐབས་དེར་སྐུ་མགྲོན་གཙོ་བོ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་གསུང་བཤད་གནང་བའི་ཁྲོད། སཱི་ལར་ནིང་ངམ་སྤྱི་ཚོགས་དང་སེམས་མྱོང་བཟང་སྤྱོད་བཅས་ཀྱི་ཤེས་ཡོན་དེ་ནི་མངའ་སྡེ་དང་རྒྱལ་ཁབ་ཙམ་མིན་པར། འགྲོ་བ་མི་རིགས་ཡོངས་ཀྱི་མ་འོངས་གནས་བབ་དེ་ད་ལྟའི་མི་ཚེ་སྐྱེལ་སྟངས་ལ་རག་ལས་ཀྱི་ཡོད་སྟབས། གལ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་ཅེས་གསུངས་པ་དང་འབྲེལ། ལེགས་སོ་བསྔགས་བརྗོད་དང་ཁྱད་པར་དུ་ཀི་ནོར་ས་ཁུལ་ནས་མཁས་པ་མང་པོ་བྱུང་གི་ཡོད་པར་དེར་རེ་བ་ཆེན་པོ་ཡོད་ཅེས་གསུངས་འདུག། གཞི་རྩའི་རྒྱ་གར་མུམ་བྷའི་གྲོང་ཁྱེར་ནང་དུ་རྟེན་གཞི་བྱས་པའི་པི་ར་མལ་ཐེབས་རྩ་ཁང་ནས་ཕྱི་ལོ་2019ལོར་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་ལྷན་དུ་རྒྱ་གར་ནང་གི་སློབ་གྲྭ་5000ནང་སཱི་ཤེས་ཡོན་ལག་བསྟར་གནང་རྒྱུའི་གན་ཡིག་བཞག་ཡོད་པ་དང་། ད་ཆ་རྒྱ་གར་གྱི་མངའ་སྡེ་མ་དྷྱ་པར་དེཤ་དང་ཇར་ཁཱནད། ཨོ་རི་ཤ། མ་ཧཱ་རཱཤ་ཏྲ། རཱ་ཇ་སི་ཐན། ཧི་མ་ཅལ། དེ་བཞིན་ཡུ་ནི་ཡན་ཊེ་རི་ཊོ་རིའམ་རྒྱ་གར་དབུས་འཛིན་མངའ་ཁུལ་ཇམ་མུ་ཀ་ཤི་མིར་དང་ལ་དྭགས་བཅས་སུ་ལག་བསྟར་བྱེད་བཞིན་ཡོད་པར། འདས་པའི་ལོ་ཁ་ཤས་ནང་རྒྱ་གར་ཁྱོན་ཡོངས་སུ་སློབ་གྲྭ་100000ཙམ་གྱི་ནང་ཤུགས་རྐྱེན་ཐེབས་ཡོད་པ་རེད་འདུག། ད་ལོ་ཟབ་སྦྱོང་དེ་ཅིག་གོ་སྒྲིག་ཞུ་ཡ་དེ་ཅིག་གནད་འགག་ཆེན་པོ་ཞིག་ཆགས་འདུག་ག། གང་ཡིན་ཞུས་པ་ཡིན་ན། སཱི་ཤེས་ཡོན་སློབ་གསོ་དེ་ནི་གོང་ས་མཆོག་གི་དགོངས་གཞི་བླ་ན་མེད་པ་ཅིག་འདུག་སེ་རེད་བསྡད་ཡོད་རེད། དེ་ཡས་ནི་ཅིག་ད་ལོ་འཛམ་གླིང་གི་ཡུལ་གྲུ་མང་པོ་ཅིག་གི་ནང་ལོགས་ལ་ནི་གོང་ས་མཆོག་གི་གོ་སྟོན་མཛད་སྒོ་དང་སྦྲགས་ནས་ནི་ཅིག་བྱམས་བརྩེའི་ལོ་བྱས་བྱས་འདུག་སེ་བརྩི་སྲུང་གནང་གི་ཡོད་རེད། ཨ་ནི་ང་ཚོ་ཨེ་མོ་རི་མཐོ་རིམ་སློབ་གྲྭ་ནས་ཆ་བཞག་པ་ཡིན་ན་ཟླ་ཉིན་ཕྱི་ཟླ་9པ་ནས་འགོ་བཙུགས་ནས་ཨ་ནི་ཅིག་ད་ལོ་ཕྱི་ཟླ་6པའི་ཟླ་མཇུག་བར་དུ་ད་ལོ་དེ་ཨ་ནི་བྱམས་བརྩེའི་ལོ། ད་གོང་ས་མཆོག་གི་གོ་སྟོན་ཨ་ནི་ད་ལྟ་ནས་འདུག་སེ་བརྩི་སྲུང་གནང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཕྱོགས་གཅིག་ནས་ད་ལྟ་ཟབ་སྦྱོང་དེ་ཨ་ནི་ཅིག་གོང་ས་མཆོག་གི་གོ་སྟོན་དང་སྟབས་བསྟུན་ནས་འོ་འདུག་སེ་ཞུ་དགོས་ཡ་དེ་ཞེ་དྲག་གི་ཨ་ནི་ཅིག་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག། གཉིས་པ་དེ་ལ་ཨ་ནི་གོང་ས་མཆོག་ད་ལྟ་བཞུགས་ས་ཧི་མ་ཅལ་ཆགས་བསྡད་ཡོད་རེད་བ། རྒྱ་གར་གྱི་མངའ་སྡེ་ཧི་མ་ཅལ། འོ་དེ་ད་ཅིག་ཧི་མ་ཅལ་དེ་གོང་ས་མཆོག་བཞུགས་ས་གི་མངའ་སྡེ་རེད་བསྡད་ཡོད་རེད། འོ་དེའི་ནང་ལོགས་ལ་ཨ་ནི་ཅིག་ཧི་མ་ཅལ་གྱི་ཤེས་ཡོན་ཨ་ནི་ལྷན་ཁང་རང་གི་ཨ་ནི་ཅིག་སཱི་ཤེས་ཡོན་སློབ་གསོ་དེ་ཧི་མ་ཅལ་གྱི་སློབ་གྲྭ་ཡོངས་རྫོགས་ལ་རིམ་པས་ཨ་ནི་ཅིག་ལག་བསྟར་གནང་ཡ་གི་འདུག་སེ་ཞལ་བཞེས་གནང་ཡོད་རེད། བྱས་ཙང་དེ་ཡིན་དུས་ཨ་ནི་རྫོང་ཁ་ཤས་ཅིག་ལ་ད་ལྟ་ལག་བསྟར་འགྲོ་བཞིན་པ་རེད། དཔེར་ན་ཀང་ར་རེད། ཧ་མིར་པུར་རེད། ད་ཁུ་ནུ་ལ་ད་དེ་སྔ་འདུག་སེ་ཅིག་གཞུང་འབྲེལ་རང་བྱས་ནས་ལག་བསྟར་འགྲོ་ཡོད་མ་རེད་དེ། ཨ་ནི་ད་ལན་ཨ་ནི་ཉི་མ་གསུམ་གྱི་ཟབ་སྦྱོང་དེ་དང་ཨ་ནི་དེའི་ཐོག་ནས་ཨ་ནི་ཁུ་ནུ་སློབ་གྲྭ་ཁག་ནས་དགེ་རྒན་དང་སློབ་སྤྱི་ཚོ་མཉམ་ཞུགས་གནང་བ། འོ་དེ་ནས་ཀྱི་ཐོག་ནས་ཨ་ནི་ཅིག་རིམ་པས་ཁུ་ནུ་གི་སློབ་གྲྭ་ཡོངས་རྫོགས་ལ་ཡང་སཱི་ཤེས་ཡོན་སློབ་གསོ་དེ་ལག་བསྟར་ཨ་ནི་འགྲོ་ཡ་འོ་འདུག་སེ་འཆར་གཞི་འདུག་སེ་རེད་དེ། བྱས་ཙང་དེ་ཡིན་དུས་ད་ལྟ་གལ་ཆེ་ཤོས་ཅིག་ལ་ཨ་ནི་ཅིག་སཱི་ཤེས་ཡོན་སློབ་གསོ་དེ་ཨ་ནི་ཅིག་གོང་ས་མཆོག་གི་དགོངས་གཞི་རྒྱ་ཆེན་པོ་ཅིག་ཡིན་པ་དེ་ཨ་ནི་ཅིག་ཧི་མ་ཅལ་གྱི་མངའ་སྡེ་སློབ་གྲྭ་མང་པོ་ཞིག་ལ་ཨ་ནི་ཅིག་ལག་བསྟར་ཨ་ནི་ཡོང་ཐུབ་པ་དེ་ཞེ་དྲག་གི་ཅིག་གནད་འགག་ཆེན་པོ་ཅིག་ཏུ་ཆགས་བསྡད་ཤག། ཨ་ནི་ལྷག་པར་དུ་ད་ཁུ་ནུ་ལ་ཉི་མ་གསུམ་གྱི་ཟབ་སྦྱོང་ཚོགས་ཡ་དེ་ཨ་ནི་སྐྱབས་རྗེ་ཨ་ནི་སློབ་དཔོན་ཆེན་པོ་ཟམ་གདོང་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་འདུག་མཛད་སྒོ་དང་ཨ་ནི་ཅིག་ད་ལྟ་ཉིན་གསུམ་གྱི་ཟབ་སྦྱོང་གི་མཛད་སྒོ་གི་གཙོ་རྒྱུན་དེ་ཐོག་ལ་ཨ་ནི་རིན་པོ་ཆེ་ཆིབས་བསྒྱུར་བསྐྱངས་ཐུབ་པ་དེ་ཞེ་དྲག་གི་ཨ་ནི་ང་ཚོ་ཅིག་རྟེན་འབྲེལ་བཟང་པོ་དང་ཨ་ནི་ཆོས་རྒྱལ་ཆེན་པོ་དུ་ཆགས་སོང་ཟེར་ནས་དུ་ཞུ་བ་ཡིན། ཐུགས་རྗེ་ཆེ་གནང་། ལྷག་པར་ཕྱི་ལོ་2024ཟླ་བ་5པའི་ཚེས་22ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་དུ་ཧི་མ་ཅལ་མངའ་སྡེའི་གཞུང་གི་ཤེས་རིག་ལས་ཁུངས་དང་པི་ར་མལ་ཐེབས་རྩ་གཉིས་བར་ལས་གཞི་དེ་དང་འབྲེལ་བའི་Letter of Intent ཞེས་དམིགས་དོན་གྱི་ཡིག་ཆར་མཚན་རྟགས་བཀོད་ཡོད་པ་དང་། དེ་བཞིན་ཕྱི་ལོ་2024ཟླ་བ་12པའི་ཚེས་20ཉིན་བཞུགས་སྒར་གྱི་ཉེ་འཁྲིས་སུ་རྟེན་གཞི་བྱས་པའི་སིད་པུར་གྱི་ཝའིཊ་རེག་གསོལ་མགྲོན་ཁང་གི་ཚོགས་ཁང་ནང་དུ་ཧི་མ་ཅལ་མངའ་སྡེའི་གཞུང་གི་ཤེས་རིག་དྲུང་ཆེ་ར་ཀེཤ་ཀན་ཝར་ལགས་དང་། པི་ར་མལ་ཐེབས་རྩ་ཁང་གི་ངེས་སྟོན་པ་སོ་རབ་ཇོ་ཧ་རི་ལགས། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ཚན་རིག་དང་སྒོམ་སྒྲུབ་ལྟེ་གནས་ཁང་གི་འགན་འཛིན་དགེ་བཤེས་བློ་བཟང་ནེ་གི་ལགས། དེ་བཞིན་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཚེ་བརྟན་བསམ་གྲུབ་ལགས་དང་། གཞན་ཡང་པི་ར་མལ་ཐེབས་རྩ་ཁང་གི་འབྲེལ་ཡོད་ལས་བྱེད་ཚང་འཛོམས་ཐོག་པི་ར་མལ་ཐེབས་རྩ་དང་ཧི་མ་ཅལ་མངའ་སྡེའི་ཤེས་རིག་ལས་ཁུངས་བར་སཱི་ཤེས་ཡོན་གྱི་བསླབ་གཞི་ལག་བསྟར་དབུ་འཛུགས་གནང་རྒྱུའི་གན་ཡིག་བཞག་ཡོད་པ་རེད། རྩ་བའི་ཨ་ནི་སཱི་ལར་ནིང་འདི་དངོས་གནས་ཅིག་ད་འཛམ་བུ་གླིང་སྤྱི་ལ་ཡང་ད་འདི་ཡི་དུས་རབས་21པ་འདི་ལ་དགོས་མཁོ་ཆེན་པོ་ཡོད་བསྡད་པ་ཅིག་དང་། ལྷག་པར་དུ་ཨ་ནི་མ་འོངས་པའི་གཞོན་སྐྱེས་མི་རབས་ཚོ་གི་ཆེད་དུ་དེ་བས་ཀྱང་ཨ་ནི་གལ་གནད་ཆེན་པོ་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ང་ཚོ་ཁུ་ནུ་ལ་ཆ་མཚོན་པ་ཡིན་ན་ཡང་ཨ་ནི་ཅིག་དེང་དུས་ཀྱི་ཤེས་ཡོན་ཚད་མཐོ་པོ་ཡོད་པ་ཅིག་དང་དཔལ་འབྱོར་ཡག་པོ་ཡོད་བསྡད་པ་ཅིག་ལ་ཨ་ནི་ཅིག་ནང་སེམས་ཀྱི་ཡིད་ཆེས་དང་བརྩེ་བ་ཕན་ཚུན་གཅིག་གིས་གཅིག་ལ་ཡ་མི་གཅིག་གྱུར་གྱི་འདུ་ཤེས་ཨ་ནི་བསམ་བློ་གནས་ཚད་དེ་གི་ཏོག་ཙམ་ཉུང་རུ་ཕྱིན་པ་ལ་བརྟེན་ནས་ཨ་ནི་ཅིག་འཛམ་གླིང་ཡོངས་ལ་འདིའི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། ལྷག་པར་དུ་ང་རང་ཚོའི་རྒྱ་གར་རེད། ད་ག་ནང་བཞིན་གྱི་ང་ཚོ་ཁུ་ནུ་ཕྱོགས་ལ་ཡང་འདི་ཡི་ཐོག་ནས་དཀའ་ངལ་མང་པོ་ཅིག་ད་ལྟ་མཐོང་བསྡད་ཡོད་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་དཀའ་ངལ་འདི་གི་དེ་སེལ་ཐབས་ཀྱི་ཆེད་དུ་དཀའ་ངལ་འདི་གི་དེ་ལ་ཡང་གདོང་ལེན་བྱེད་ཡ་གི་ཆེད་དུ་ཨ་ནི་སཱི་ལར་ནིང་གི་ཤེས་ཡོན་འདི་ཨ་ནི་ཧ་ལས་པའི་ཨ་ནི་དགོས་མཁོ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་སོང་པ་ཡིན་ཙང་ང་ཚོ་དེ་རིང་འདི་སྐྱབས་མགོན་རིན་པོ་ཆེ་གི་བྱམས་བརྩེ་གི་ལོ་ཡི་མཛད་སྒོ་སྲུང་བརྩི་ཞུ་ཡ་དང་སྟབས་བསྟུན་ནས་འདུག་སཱི་ལར་ནིང་འདི་ཟབ་སྦྱོང་གོ་སྒྲིག་ཞུ་དགོས་ཡ་རྒྱུ་མཚན་གཙོ་བོ་འདི་ཡིན། ཨ་ནི་ད་རིང་འདི་སྐྱབས་མགོན་རིན་པོ་ཆེ་གི་བྱམས་བརྩེ་ཡི་ལོའི་ཨ་ནི་མཛད་སྒོ་སྲུང་བརྩི་ཞུ་ཡ་དང་སྟབས་བསྟུན་ནས་ཨ་ནི་སཱི་ལར་ནིང་ཟབ་སྦྱོང་འདི་བྱས་པའི་དགེ་བའི་རྩ་བའི་མཐུ་ལ་བརྟེན་ནས་ཨ་ནི་ཅིག་འཛམ་གླིང་ཡོངས་ལ་ཡ་ཨ་ནི་ཅིག་བྱམས་བརྩེ་ཡིས་ཁྱབ་ཐུབ་པ་ཅིག་དང་ལྷག་པར་དུ་ང་ཚོ་ཁུ་ནུ་ནང་ལ་ཡིན་ན་ཡང་ཨ་ནི་ཅིག་མ་འོངས་པའི་མི་རབས་ཚང་མ་ལོ་བྱམས་བརྩེ་ལྡན་པའི་ཨ་ནི་ཅིག་འདབ་གཤོག་གཉིས་ལྡན་གྱི་ཨ་ནི་དེང་དུས་ཀྱི་ཤེས་ཡོན་དང་ཨ་ནི་ཅིག་ནང་བསམ་བློ་གི་ཤེས་ཡོན་བྱམས་བརྩེ་ལྡན་པའི་ཤེས་ཡོན་ཟུང་འབྲེལ་ཅིག་གི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རེ་ཡོད་པ་ནང་བཞིན་ཅིག་ཨ་ནི་ཞི་བདེ་ལྡན་པའི་དུས་ཚོད་ཅིག་ཤར་ཐུབ་ཡས་ཀྱི་རེ་བ་དང་སྨོན་ལམ་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། སཱི་ཤེས་ཡོན་ཟབ་སྦྱོང་འདི་གི་ད་ཅིག་ཐོག་མ་འདི་ལ་དགོས་འདུན་བཏོན་གནང་མཁན་དང་། ཨ་ནི་ད་ག་ནང་བཞིན་པའི་གི་ཨ་ནི་འདི་ལ་ཐུགས་ཁུར་རྐང་གཙོ་བོ་བཞེས་གནང་མཁན་འདི་ཨ་ནི་ཁུ་ནུ་ཆོས་འཁོར་གླིང་དགོན་པའི་གི་ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེ། ཨ་ནི་སྐྱབས་རྗེ་རྒྱལ་དབང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་། ཨ་ནི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་དེ་ནི་སཱི་ཤེས་ཡོན་གསར་འཛུགས་འགན་འཛིན་དང་། དེ་ནི་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་གི་འགན་འཛིན་འབུམ་རམས་པ་མཁས་དབང་ཨ་ནི་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་མཆོག་ཨ་ནི་ཁོང་རྣམ་པ་ཚོ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། སཱི་ཤེས་ཡོན་ཟབ་སྦྱོང་འདི་གི་ཉི་མ་གསུམ་རིང་འདི་ལ་དེ་ནི་མཁས་དབང་རྣམ་པ་ཚོ་གི་གསུང་བཤད་དང་། ཨ་ནི་ཟབ་སྦྱོང་གནང་ཡ་གཙོ་བོ་དེ་དེ་ནི་སེམས་མྱོང་སྟངས་འཛིན་དང་། དེ་ནི་འགྲོ་བ་མི་ཡི་བཟང་སྤྱོད་གོང་འཕེལ་གཏོང་ཐབས། ཨ་ནི་སློབ་ཕྲུག་རྣམས་ཀྱི་ཨ་ནི་བློ་རྩེ་གཅིག་སྒྲིམ་གྱི་ཐབས་ལམ་དང་། ཨ་ནི་ད་ག་ནང་བཞིན་པའི་གི་ཨ་ནི་ཅིག་བྱམས་སྙིང་རྗེ་གོང་འཕེལ་གཏོང་ཐབས། དེ་ནི་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་གཏོང་ཐབས། ད་འདི་ཚོ་གི་ཨ་ནི་ཐོག་ལ་ཨ་ནི་ཟབ་སྦྱོང་གནང་ཡ་དེ་ནི་ཅིག་ཆགས་བསྡད་ཀྱི་འདུག་ད་ད་ལན་འདི་ལ་ང་ཚོ་ཁུ་ནུ་གི་སེར་སྐྱ་མི་མང་ཡོངས་ལ་ཅིག་སྐལ་པ་བཟང་བ་ཞིག་ལ་དེ་ནི་སཱི་ཤེས་ཡོན་ཟབ་སྦྱོང་འདི་གི་དབུ་འབྱེད་མཛད་སྒོ་གི་ཚོགས་མགོན་དུ་ཨ་ནི་སྐྱབས་རྗེ་ཨ་ནི་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ཨ་ནི་དངོས་སུ་ཆིབས་བསྒྱུར་གནང་ཡོད་པ་འདི་ད་དེ་ང་ཚོ་སཱི་ཤེས་ཡོན་འདི་ད་ཁུ་ནུ་གི་ཡུལ་ལུང་འདིའི་ནང་ལོགས་ལ་ཨ་ནི་ཅིག་དར་ཁྱབ་འགྲོ་བ་དང་། ཨ་ནི་ཅིག་དེའི་གི་ཚགས་ཚུད་པོ་ཡག་པོ་ཡོང་ཡས་ཀྱི་ཨ་ནི་རྟེན་འབྲེལ་དམིགས་བསལ་ཞིག་ད་དེ་ནི་ཅིག་ཆགས་བསྡད་ཀྱི་ཡོད་རེད། རྩ་བའི་ཕྱི་ལོ་2019ལོར་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་གཞི་སཱི་ལར་ནིང་ཞེས་པ་དབུ་འབྱེད་བཀའ་དྲིན་བསྩལ་ཡོད་པ་དང་། སཱི་ཤེས་ཡོན་བསླབ་གཞི་དེ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལོ་མང་རིང་ནས་ཡོད་པའི་ཐུགས་ཀྱི་བཞེད་དགོངས་ལྟར་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་ནས་བཀོད་སྒྲིག་གནང་བའི་བསླབ་གཞི་ཞིག་ཡིན་པ་དང་། ད་ལྟའི་ཆར་བསླབ་གཞི་འདི་རྒྱལ་སྤྱིའི་སྐད་ཡིག་འདྲ་མིན་12ནང་ཕབ་བསྒྱུར་གྱིས་འདོན་སྤེལ་ཞུས་ཡོད་པ་རེད། བསླབ་གཞི་དེ་དག་རྒྱལ་ཁབ་40ལྷག་གི་ནང་ལག་བསྟར་བྱེད་བཞིན་ཡོད་པ་མ་ཟད། སློབ་གྲྭ་7000ལྷག་དང་སློབ་ཕྲུག་ས་ཡ་10བརྒལ་བ་ལ་ཁྱབ་ཐུབ་པ་བྱུང་འདུག